གངས་རི་ར་བས་བསྐོར་བའི་བྱང་ཁོག་ནས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། ལྕགས་རི་རྫ་བོ་བདུད་རྩིའི་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འོ་ལགས་སོ། ད་དེ་ནས་ད་ཁ་སང་གི་འཕྲོ་མ་དེ་ནས་ངས་མུ་མཐུད་ནས་འོ་བཤད་ཆོག་པ་ཞུ་ཞུ་ཡ་ཡིན། དེ་ནས་ད་དེ་རིང་ཡིན་ན་འདི་ནེ་པ་ལི་གི་ད་རྒྱལ་ཐོག་གསུམ་པ་ཟེར་གོ་རེད། ད་ག་རྒྱལ་རབས་གསུམ་པ་ཟེར་གོ་རེད། ད་མ་ཧེ་ཤི་པཱལ་ཟེར་དེ་རེད། ད་མ་ཧེ་ཤི་པཱལ་ཟེར་ཡ་དེ་མིང་ལ་དེ་ནས་ནེ་པ་ལི་སྐད་ཀྱི་ཨ་ཧི་རིང་ཟེར་གི་འདུག་ད་ཁ་ཤས་ཅིག་གི་ཟེར་སྟངས་བྱས་ན་དེ་ནས་ཡང་དེ་འདྲ་ཟེར་གི། རྒྱལ་པོ་དང་པོ་དེ་ནི་ཨ་ཧི་རིང་ཡིན། གཉིས་པ་དེ་དེ་ནས་ད་ཀི་ར་ཏ་ཟེར་དེ་ཡིན་ཟེར་ནས་དེ་འདྲ་གི་ཟེར་སྟངས་ཅིག་ཡང་འདུག་ནེ་པ་ལི་གི་ད་ལོ་རྒྱུས་ཟེར་སྟངས་ཟེར་བ་ར། འོ་དེ་འདྲ་ཅིག་རེད་ཤག་ད་གང་ལྟར་དེ་ནི་ད་མ་ཧེ་ཤི་པཱལ་ཟེར་ཡ་དེ་གོ་པཱལ་ཟེར་ཡ་དེ་གི་དེ་ནི་ད་རྒྱལ་རབས་རྗེས་མ་ཟེར་གོ་ར། ད་འོ་དེ་རྗེས་མ་དེ་རེད་ཤག་དེ་ཅི་དེ་དེ་ནི་ད་མ་ཧེ་ཤི་པཱལ་ཟེར་ན་ག་རེ་ཟེར་གི་ཡོད་རེད་ཟེར་དེ། མ་ཧེ་འཚོ་མཁན། ད་ང་ཚོ་བོད་སྐད་ཀྱི་མ་ཧེ་ཟེར་གི་འདུག་བ། ད་དབྱིན་ཇི་གི་དེ་ལ་བ་ཕེ་ལོ་བྲིས་བཞག་འདུག་འོ་ད་མ་ཧེ་འཚོ་མཁན་གི་དེ་ནི་ད་མི་ཟིག་ཡང་མི་རིགས་ཅིག་ཡོད་རེད། ད་མི་སྐོར་ཅིག་འོ་དེ་ཚོ་གི་མ་ཧེ་འཚོ་མཁན་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ནེ་པ་ལི་རྒྱལ་རབས་ལོ་རྒྱུས་ཀྱི་ནང་ན་ཟེར་བ་ར་ཁོ་རང་ཚོ་ལ་མ་ཧེ་ཤི་པཱལ་ཟེར་ནས་ཨ་ནི་མིང་དེ་བཏགས་རེད་ཟེར། དེ་མ་ཧེ་ཤི་པཱལ་གི་རྒྱལ་རབས་དེ་ལ། འོ་དེ་བྱས་ནས་དེ་ནས་ཁོང་ཚོ་ད་ཁོང་ཚོ་ཡིན་པ་ཡིན་ན་ཡང་ད་ནེ་པ་ལི་གི་ད་ག་རེ་ཟེར་བ་ར། དུས་རབས་རྙིང་པ་གི་ཁོངས་ལ་བཞག་ཡོད་རེད། དུས་རབས་རྙིང་པ་གི་ཁོངས་ལ་བཞག་ཡོང་དུས་དེ་ལ་ད་ཅིག་ལོ་ཚིགས་དང་། དེ་ནས་རྒྱལ་པོ་རིམ་བྱོན་གྱི་མཚན་དང་། རྒྱལ་པོ་རིམ་བྱོན་དེ་ཚོ་གི་དེ་ནས་ད་རྒྱལ་སྲིད་དེ་ཡུན་ག་ཚོད་བསྐྱངས་མིན། ད་དེ་ཚོ་ཚང་མ་དེ་ནས་ད་གསལ་པོ་ཅིག་རྩ་བ་ཉིད་ནས་ཁོང་རང་ཚོ་ལོ་རྒྱུས་གང་གི་ནང་ན་ཡང་གསལ་པོ་ཅིག་ཡོད་མ་རེད། དེ་མེད་དུས་དེ་ནས་ངས་དེ་ནས་རྣམ་པ་ལྷན་རྒྱས་ལ་ཡང་ཅིག་གསལ་པོ་ཅིག་ཞུ་ཐུབ་ཡ་མི་འདུག་ཞེས། འོ་དེ་ཡིན། དེ་ནས་ད་གང་ལྟར་རྒྱལ་པོ་འདི་ད་ཅིག་རྒྱལ་པོ་ཅིག་བྱས་ནས་ནི་ཁོ་ཞེ་དྲག་རྒྱལ་སྲིད་རིང་པོ་ཅིག་བསྐྱངས་མི་འདུག་རྒྱལ་པོ་ཡང་མང་པོ་ཅིག་བྱུང་མི་འདུག་ད་སྟོབས་འབྱོར་མངའ་ཐང་དང་ཕྱོགས་གང་ཅིའི་ཐད་ནས་ན་ཁོ་རང་ཞེ་དྲག་ཞེ་དྲག་ད་རྒྱལ་པོ་ཅིག་ཆགས་ཚར་བའི་གཞུག་གུ་དེ་ལ་ད་ལོ་ཞེ་དྲག་མང་པོ་མ་འགོར་བའི་སྐབས་ཐོག་ད་ཀི་ར་ཏ་འདི་སླེབས་འདུག་བ། འོ་འདུག་སེ་བྱས་ནས་དེ་ནས་ཁོ་རང་གི་ཅིག་རྒྱལ་སྲིད་དེ་ཡུན་རིང་པོ་ཅིག་ལ་བསྐྱངས་མ་ཐུབ་པའི་རྒྱུ་མཚན་དེ་འདྲ་ཅིག་རེད་ཤག་འོ་འདུག་སེ་རེད། དེ་ནས་ད་ག་རེ་ཟེར་བ་རེད། ད་མ་ཧེ་ཤི་པཱལ་ཟེར་ཡ་དེ། ད་ཁོ་ག་བ་ཅིག་ནས་ཡོང་པ་རེད་ཟེར་ན་དེ་གསལ་ཁ་དོད་པོ་ཅིག་ཡོད་མ་རེད། གསལ་ཁ་དོད་པོ་ཡོད་མ་རེད། དེ་ཡིན་ན་ཁོ་རང་ཚོ་བཤད་ཚུལ་ཡིན་པ་ཡིན་ན། མ་ཧེ་ཤི་པཱལ་ཟེར་ཡ་དེ་ངོ་མ་གི་ཁོ་རང་ཚོ་གནས་ས་ཟེར་གོ་ར། ད་རྒྱལ་ས་ཟེར་ན་གནས་ས་འདྲ་བོ་དེ་ག་རེ་རེད་ཟེར་ཙམ་པ་ལ། ནེ་པ་ལི་གི་དེ་ནས་ནུབ་ཕྱོགས་ཀྱི་ཟུར་ཅིག་ལ་ཡོད་རེད། ཁོང་ཚོ་བསྡད་ས་དེ་ལ་དེ་ནས་མ་ཐ་ཏིར་ཐ་ནས་ཅིག་ཟེར་གི་རེད། འོ་མ་ཐ་ཏིར་ཐ་ཟེར་གི་ནི་ནེ་པ་ལི་གི་ད་ནུབ་ཕྱོགས་ཀྱི་ཟུར་ཅིག་ལ་ངོ་མ་ཡིན་ན་ཁོ་གནས་སྡོད་བྱས་ཡོད་རེད། དེ་ནས་ག་ལེ་ག་ལེ་ཁོང་ཚོ་ཡོང་ནས་དེ་ནས་ད་གོ་པལ་བང་ཤི་ཟེར་གོ་ར། གོ་པལ་གི་རིགས་གུཔྟ་གི་རིགས་དེ་ཁོ་རང་ཚོ་གི་ད་ཅིག་འཁྲུག་པ་བརྒྱབ་ནས་ཁོ་རང་ཚོ་དབང་ལ་ཕར་བཅུག་འོ་འདུག་སེ་བྱས་པ་རེད། འོ་དེ་བྱས་ནས་ནི་ནེ་པ་ལི་གི་ད་ག་རེ་ཟེར་བ་རེད། ནེ་པ་ལི་ལུང་གཤོང་དེ་གི་དེ་ནི་དབང་སྒྱུར་མཁན་གཉིས་པ་དེ་མ་ཧེ་ཤི་པཱལ་ཁོ་ཆགས་ཀྱི་ཡོད་རེད་ཟེར། དེ་བྱས་དེ་ནི་མ་ཧེ་ཤི་པཱལ་ཁོ་རང་ཡིན་པ་ཡིན་ན། ཁོ་ལ་ད་ག་རེ་རེད་ཟེར་ཙམ་པ་ལ། ད་རྒྱལ་པོ་གསུམ་མ་གཏོགས་ཅང་བྱུང་མི་འདུག་རྒྱལ་པོ་གསུམ་དེ་གི་དེ་ནི་རྒྱལ་རྒྱུད་ཀྱི་ཡུན་དེ་ལོ་11་ལ་མ་གཏོགས་ཀྱི་ཅང་མི་འདུག་འོ་འདུག་སེ་རེད་ཤག་དེ་ནས་ནེ་པ་ལི་གི་ད་གང་ལྟར་ཁོ་རང་ཚོ་ག་གནའ་སྔོན་མ་གི་དེ་ནས་མི་གི་བཟོ་བཅོས་གི་ཅ་ལག་རྙིང་པ་ད་གནའ་རྫས་ཟེར་གོ་ར། གནའ་རྫས་རྟོག་ཞིབ་ལ་སོགས་པ་དེ་འདྲ་གི་སྒང་ནས་ཁོ་རང་ཚོ་ད་ཅིག་དཔང་རྟགས་ཁུངས་ལུང་གི་ལོ་རྒྱུས་དེ་འདྲ་རྩ་བ་ཉིད་ནས་རྙེད་ཡོད་མ་རེད། མེད་པའི་སྒང་ནས་ནི་ཁོ་རང་ཚོ་གསལ་ཁ་དོད་པོ་ཧ་མ་གོ་རེད་ཟེར་གི། ཡིན་ན་ཡང་ད་ཅིག་མ་ཧེ་ཤི་པཱལ་གི་ལོ་རྒྱུས་ཐུང་ཐུང་ཟིག་ཡོད་པ་འདི་ག་བ་ནས་བྱུང་པ་རེད་ཟེར་ཙམ་པ་ལ་ཁོ་རང་ཚོ་གི་རིག་གཞུང་གི་ནང་ལོགས་ལ་ད་ཆོས་ལུགས་དང་འབྲེལ་བའི་རིག་གཞུང་ཅིག་ཡོད་རེད། རིག་གཞུང་དེ་གི་ནང་ལོགས་ནས་ནི་ཅིག་མ་ཧེ་ཤི་པཱལ་ཟེར་ཡ་གི་ཅིག་རོབ་ཙམ་རོབ་ཙམ་བཤད་ཡོད། འོ་དེ་གི་ནང་ནས་ཚུར་བཏོན་ནས་ནི་ཁོ་རང་ཚོ་ད་ལོ་རྒྱུས་ཀྱི་ནང་གོང་བསྒྲིགས་ནས་བཤད་ཡ་ད། འོ་དེ་འདྲ་ཅིག་ཡིན་ཟེར་ནས་ད་ནེ་པ་ལི་གི་ལོ་རྒྱུས་ཀྱི་ནང་ན་ད་ག་རང་བྲིས་བཞག་འདུག་དེ་ནས་གཞུག་གུ་དེ་ལ་ད་ཁོ་རང་ཚོ་གི་འདི་ལོ་འདི་འདུག་བ། ད་ལོ་ག་རེ་ཟེར་བ་རེད། འོ་ད་ལོ་གཅིག་གི་རྒྱལ་རྒྱུད་ཁོ་གཅིག་ལོ་ག་ཚོད་བསྐྱངས་ཡོད་མེད་དེ་ཅིག་ཟེར། ད་ད་ག་རང་ལོ་11་རེད་ཟེར་ན་མ་གཏོགས་དམིགས་བསལ་གྱི་ནི་རྒྱལ་པོ་རེ་རེ་གི་ཅིག་མཚན་དང་རྒྱལ་པོ་རེ་རེ་གི་ད་ནི་རྒྱལ་ཡུན་གྱི་ལོ་དེ་གསལ་བོ་ཅིག་མི་འདུག་ཞེས། འོ་ད་འདུག་སེ་རེད་ཤག་ད་དེ་ཙམ་ཟིག་མ་གཏོགས་དེ་ནི་དམིགས་བསལ་གྱི་ད་ཅིག་ཞུ་རྒྱུ་གང་ཡང་མི་འདུག་ཞེས། འོ་དེ་ནས་ད་དེའི་རྗེས་དེ་ལ་དེ་ནས་ད་ཀི་ར་ཏ་ཟེར་དེ་རེད། ད་ཀི་ར་ཏི་དེ་གི་ནེ་པ་ལི་གི་ད་རྒྱལ་སྲིད་ལོ་མང་པོ་བསྐྱངས་མཁན་གི་དེ་ནས་ད་ཁོ་ག་རེ་ཟེར་དགོས་རེད། རྒྱལ་རབས་ཅིག་རེད་ཤག་ཀི་ར་ཏི་ཟེར་ཡ་དེ། ད་ཁོ་རང་ཚོའི་བཤད་ཚུལ་ཡིན་པ་ཡིན་ན་ལོ་རྒྱུས་ད་ཧ་ལམ་ཡོངས་གྲགས་རེད་ཤག་ལོ་1500་ནས་ལོ་1000་ལྷག་ཅིག་ལ་ཁོ་རང་ཚོ་གི་དེ་ག་རྒྱལ་སྲིད་དེ་བསྐྱངས་ཡོད་རེད། འོ་དེ་ཟེར་གི་འདུག་དེ་ཅི་དེ་ཨ་ནི་ཀི་ར་ཏི་དེ་ཚོ་ད་ཅིག་ག་རེ་ཟེར་བ་རེད། ཀི་ར་ཏི་ཟེར་ཡ་གི་མི་རིགས་དེ། དེ་ནི་སྤྱི་ལོ་མ་བྱོན་པའི་གོང་རོལ་གྱི་ལོ་1500་གི་སྐབས་ཐོག་ནས་ནི་ཁོ་རང་ཚོ་ཅིག་ག་རེ་ཟེར་བ་རེད་ད། ཅིག་འཛུགས་སྐྲུན། ཡར་རྒྱས་ཀྱི་ཕྱོགས་ནས་ཁོ་རང་ཚོ་གང་ལྟར་ད་ཅིག་ཁོང་ཚོ་ས་ཆ་དེ་ལ་ཁོང་ཚོ་རྒྱལ་ཁབ་ཟེར་ན་ཆོག་གི་རེད། རྒྱལ་ཕྲན་ལ་སྟོབས་འབྱོར་ཆེན་པོ་དེ་ནས་ཅིག་འཛུགས་སྐྲུན་ལ་ཕྱོགས་གང་ཅིའི་ཐད་ནས་ད་ཅིག་ཕུན་སུམ་ཚོགས་པོ་ཡིན་པས། འོ་དེ་འདྲས་ཅིག་ཡོད་རེད། ཁོང་ཚོ་ག་བ་ལ་ཡོད་རེད་ཟེར་དུས་ཙམ་པ་ལ་ནེ་པ་ལི་གི་དེ་ནས་ཤར་གྱི་ཕྱོགས། འོ་དེ་བ་ཅིག་ལ་ཡོད་རེད། ནེ་པ་ལི་ཤར་ཕྱོགས་ཀྱི་ནི་ད་ས་ཆ་ཅིག་ལ་གནས་ཅིག་དེ་རེད། དེ་ཅིག་དེ་ད་ལོ་1500་རེད། ད་སྤྱི་ལོ་མ་བྱོན་པའི་གོང་རོལ་གྱི་ལོ་1500་ཟེར་ནས་ཁོ་རང་ཚོ་ད་ག་རང་ལ་ས་ཆ་དེ་ལ་གནས་ཅིག་དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ད་ལོ་སྤྱི་ལོ་མ་བྱོན་པའི་གོང་རོལ་གྱི་ཟེར་ལོ་600་དང་700་གི་ཡས་མས། འོ་དེ་འདྲས་ཅིག་ལ་ད་ཁོ་རང་ཚོ་ད་ཀ་ཐ་མན་གྲུ་གི་ལུང་གཤོང་དེ་ལ་སླེབས་པ་རེད། ལུང་གཤོང་དེ་ཡོང་ནས་ཨ་ནི་རིམ་པ་བཞིན་དུ་ཁོ་རང་ཚོ་གི་ད་མ་ཧེ་ཤི་པ་གི་སྲིད་དབང་དང་ཚང་མ་ཁོ་རང་ཚོ་རྩ་མེད་ལ་བཏང་། འོ་དེ་ནས་ཁོ་རང་ཚོ་གི་རྒྱལ་སྲིད་དེ་བཙུགས། ནེ་པ་ལི་གི་ལུང་གཤོང་དེ་ལ། འོ་དེ་བྱས་ནས་ནི་ཁོ་རང་ཚོ་གི་སྲིད་དབང་དེ་ད་ལོ་1500་དང་ཡང་ན་ལོ་1000། འོ་དེ་འདྲས་ཅིག་ལ་བསྐྱངས་བསྡད་ཡིན། འོ་ཟེར་ཡ་འདུག་ཟེར་རེད་ཤག་དེ་ནས་ད་ཁོ་རང་ཚོ་ལ་རྒྱལ་པོ་ག་ཚོད་བྱུང་ཡོད་རེད་ཟེར་དུས་རྒྱལ་པོ། ལོ་རྒྱུས་ཁག་ཅིག་གིས་རྒྱལ་པོ་28་བྱུང་བ་རེད་ཟེར་གི་འདུག་ཡང་ལོ་རྒྱུས་ཁག་ཅིག་གིས་རྒྱལ་པོ་31་བྱུང་བ་རེད་ཟེར་གི་འདུག་ད་ལོ་རྒྱུས་དེ་ཁོ་རང་ཚོ་ལ་ད་ཅིག་ག་རེ་ཟེར་དགོས་རེད། ཁ་མཐུན་པོ་ཞེ་དྲག་ཅིག་མི་འདུག་ད་ཁ་མ་མཐུན་པ་ཁོ་རང་ཚོ་ལོ་རྒྱུས་ཀྱི་ནང་ལ་ཏོག་ཙམ་མང་པོ་འདྲ་བོ་འདུག་ད་ཡིན་ན་ཡང་ཁོ་རང་ཚོ་གི་ད་ཀི་ར་ཏི་གི་དེ་ནི་ལོ་རྒྱུས་དེ་ཚོ་ཁོ་རང་ཚོ་ག་བ་ནས་རག་པ་རེད་ཟེར་ན། ད་ད་སྐབས་ཀྱི་ནེ་པ་ལི་ན་ཡོད་པའི་དེ་ནི་པཱ་སུ་པ་ཏི་ཟེར་ཅིག་ཡོད་རེད། འོ་པཱ་སུ་པ་ཏི་གི་ས་ཆ་འདི་དང་དེ་ནི་པ་ཊན་ཟེར་གི་འདུག་ད་པ་ཊན་གི་ས་ཆ་དེ་ཁོ་རང་ཚོ་བཟུང་སྟེ་འདུག་བ་ངོ་མ། པ་ཊན་དང་ནི་པཱ་སུ་པ་ཏི་གི་ས་ཆ་དེ་ནས་གསར་དུ་རྙེད་པའི་ད་ང་རང་ཚོ་གི་ཅིག་མི་ཚེ་གི་དངོས་པོ། ང་ཚོ་ཨར་ཊི་ཕེག་ཟེར་གི་འདུག་འོ་ད། མིག་གིས་གཟིགས་པའི་དངོས་པོ་གསར་དུ་རྙེད་པ་དེ་ཚོ་ལ་བརྟག་དཔྱད་ཞིབ་འཇུག་བྱས། དེ་ཚོ་གི་སྒང་ནས་དེ་ནས་ད་ཁུངས་ལྡན་གྱི་ང་རང་ཚོ་ལོ་རྒྱུས་དེ་འདྲའི་རག་པ་དེ་སྒང་ནས་ད་ཁོ་རང་ཚོ་ལ་ད་རྒྱལ་རབས་28་དང་དེ་ནས་31་ཡོད་པ། ད་རྒྱལ་སྲིད་ཡིན་འདི་འདྲ་འདི་འདྲ་ཞིག་བསྐྱངས་པ་ད་རོབ་ཙམ་ཁོ་རང་ཚོ་ད་དེ་འདྲ་གི་སྒང་ནས་དཔང་རྟགས་ཐོབ་གི་འདུག་ཟེར་ནས་ནི་ཁོ་རང་ཚོ་གི་ལོ་རྒྱུས་ནང་ལ་འཁོད་འདུག་ཟེར་ཡ་དེ་ཡིན། དེ་ནས། ད་ཀི་ར་ཏི་ཟེར་ཡ་དེ་གི་ད་ནེ་པ་ལི་ལ་ཕར་ཡོང་ནས། ད་ནེ་པ་ལི་ལ་ག་བ་ཟིག་ནས་ཡོང་པ་རེད་ཟེར་དུས་ཀྱི་ངས་ད་ཅིག་གོང་ནས་ཞུས་པ་ནང་བཞིན་གི་དེ་ནས་ནེ་པ་ལི་གི་ཤར་ཕྱོགས་ནས་ཡོང་པ་རེད། འོ་ཤར་ཕྱོགས་ནས་ཡོང་ནས་དེ་ནས་ད་ཁོ་ག་རེ་ཟེར་དགོས་རེད། ནེ་པ་ལི་གི་ཐོག་དང་པོ་དེ་དེ་ནས་གོ་ཀར་ན་ཟེར་ཡ་ཅིག་ཡོད་རེད། འོ་གོ་ཀར་ན་ཟེར་ཡ་དེ་ནས་ཁོ་རང་གི་ད་རྒྱལ་ས་འདྲ་བོ་བཙུགས། དེའི་གཞུག་གུ་དེ་ལ་ནེ་པ་ལི་གི་དེ་ནས་སིང་ག་མོལ་ཟེར་ཡ་ཅིག་སིང་ག་མོལ་ཟེར་ཡ་དེ་ནས་འདི་གཉིས་ཀ་ཀ་ཐ་མན་གྲུ་གི་ལུང་གཤོང་ལ་ཡོད་རེད། འོ་དེ་ནས་ཁོ་རང་གི་རྒྱལ་ཁང་འདྲ་བོ་བཙུགས། འོ་དེ་བྱས་ནས་ནི་དེ་ནས་རིམ་པས་རིམ་པས་ད་ཁོ་རང་གི་ག་རེ་ཟེར་དགོས་རེད། ཀ་ཐ་མན་གྲུ་གི་ལུང་གཤོང་དེ་ཆ་ཚང་ལ་ཁོ་རང་གི་བདག་པོ་བརྒྱབ། ད་པ་ཊན་དེ་དེང་སང་པ་ཊན་ཟེར་ཅིག་ད་ང་རང་ཚོ་བོད་ཀྱི་སྐུ་འདྲ་ཉར་ས་གི་ལྟེ་བ་ད་ག་རང་རེད། དེ་ན་ད་སྟོན་པ་བཅོམ་ལྡན་འདས་ཀྱི་རིགས་རྒྱུན་ཡིན་ཟེར་ཤཱཀྱ་རིགས་ཡང་མང་པོ་ཡོད་རེད། དེ་ཚོ་གི་སྐུ་འདྲ་བཟོ་མཁན་བལ་ཡུལ་གྱི་སྐད་གྲགས་ཆེ་ཤོས་ཚང་མ་ད་ག་རང་ལ་ཡོད་རེད། འོ་དེའི་ས་ཆ་དེ་ཡིན་ན་ངོ་མ་ཁོ་རང་ཚོ་བཟུང་བསྡད་ཡིན་ཟེར་གི་འདུག་འོ་འདུག་སེ་བྱས་ནས་ནི་ད་ཁོ་རང་ཚོ་ལོ་མང་པོ་ཅིག་ལ་དེ་ནས་འདི་ནེ་པ་ལི་གི་རྒྱལ་སྲིད་དེ་ཁོ་རང་ཚོ་བཟུང་བསྡད་ཡོད་རེད། དེ་ཟེར་གི་འདུག་དེ་བྱེད་དུས་ཙམ་པ་ལ་ད་ཁོ་རང་ཚོ་གི་དེ་ནས་ད་ཀི་ར་ཏི་ཟེར་ཡ་དེ་གི་རྒྱལ་པོ་31་ཡིན་ན་འགྲིག་གི་རེད། ད་རྒྱལ་པོ་28་ཡིན་ན་འགྲིག་གི་རེད། ད་དེ་ཚོ་ད་རེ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 ་བཞིན་དུ་མར་བརྩི་ཡ་དེ་ལོ་རྒྱུས་གཅིག་གི་ནང་ལ་མི་འདུག་ཁོ་རང་གི་ད་ག་རེ་ཟེར་དགོས་རེད། རྒྱལ་རབས་བདུན་པ་དེ་ཅིག་འདུག་ད་རྒྱལ་རབས་བདུན་པ་དེ་ཚོ་ཡང་ཅིག་ཁོ་ཅིག་སོ་ཡིན་བུ་དང་དེ་ཚོ་བཞེངས་པ་ཡིན་ཟེར་གི་དེ་འདྲའི་གི་ལོ་རྒྱུས་ཀྱི་ནང་ལ་ནི་རྒྱལ་རབས་བདུན་པ་ཡིན་པ་ཅིག་འདུག་དེ་ནས་མ་ཧཱ་བྷ་ར་ཏ་གི་དེ་ནས་རྒྱལ་རབས། ད་རྒྱལ་རབས་དང་པོ་དེ་ཁོ་རང་ཚོ་དེ་རེད། ཡོ་ལོན་པོ་ཟེར་དེ་རེད། ཡོ་ལོན་པོ་རྒྱལ་པོ་བཟང་པོ་རེད་དེ། ཁོ་རང་ཚོ་ད་ཡང་ཅིག་ག་རེ་ཟེར་བ་རེད། སྐད་གྲགས་ཆེན་པོ་འདྲ་བོ་རེད། གྲོང་པ་ཊན་དང་དེ་ཚོ་གི་དེ་ནས་གྲོང་ཁྱེར་ཁོ་རང་གི་གསར་དུ་བསྐྲུན་པ་ཡིན་ཟེར། པ་ཊན་གྱི་མིང་ལ་ང་ཚོ་ཡེ་རིང་ཟེར་གི་འདུག་ཡེ་རིང་ཟེར་ཡ་དེ་ཡོ་ལོན་པོ་གི་དེ་ནས་མིང་ནས་བྱུང་བ་ཡིན་ཟེར། འོ་དེ་འདྲས་ཟེར་ནས་ནི་ཁོ་རྒྱལ་པོ་དང་པོ་དང་བདུན་པ་དེ་ཁོ་རང་ཚོ་གི་ལས་ཅིག་འདུག་ལོ་རྒྱུས་ཀྱི་ནང་ན་ཡང་ཅིག་ད་ལོ་རྒྱུས་ཀྱི་ནང་ཐོན་ཡོང་དགོས་ར། དེ་ནས་ག་རེ་ཟེར་དགོས་རེད། རྒྱལ་རབས་དྲུག་པ། རྒྱལ་རབས་དྲུག་པ་ཡིན་དུས་ཙམ་པ་ལ་ད་མ་ཧཱ་བྷ་ར་ཏའི་སྐབས་ཐོག་ཡིན་ཟེར་གྱི་འདུག་ཁོ་རང་ཚོ། དེ་བྱས་ནས་ཡང་ཁོ་རྒྱལ་རབས་དྲུག་པ་དེ་ཡང་ཁོ་རང་ཚོ་ལོ་རྒྱུས་ཀྱི་ནང་ལ་ད་རྒྱ་གར་ལོ་རྒྱུས་ནང་ཐོན་ཡོང་གི་ཡོད་རེད། དེ་ཁོ་རང་ཚོ་དེ་བཤད་ཀྱི་ཡོད་རེད། དེ་མ་ཡིན་པའི་དེ་ནས་རྒྱལ་རབས་14་དེ་རྒྱལ་པོ་ཨ་ཤོ་ཀའི་སྐབས་ཐོག་ལ་འཁེལ་ཡོད་རེད། ད་ཨ་ཤོ་ཀ་དེ་ཚུར་བལ་ཡུལ་ལ་ཡོང་ནས་དེ་ནས་ད་ཀེ་ར་ཏ་གི་རྒྱལ་པོ་14་ཁོ་རང་ཚོ་ཅིག་ཆ་མ་འཆམ་ལ་དེ་འདྲ་བྱུང་ཡོད་ས་རེད། དེ་འདྲའི་སྒང་ནས་གང་ཁོ་ནང་ཆེན་དེ་འོ་དེ་གི་ནི་ཁོ་ཡང་ཅིག་རྒྱ་གར་གི་ལོ་རྒྱུས་ནང་ཐོན་གི་ཡོད་ས་རེད། འོ་དེ་བྱས་དེ་ནས་རྒྱལ་པོ་15་དེ་ད་མཚན་གྱི་ག་རེ་ཟེར་གི་རེད། ཇིང་གིར་ཟེར་ཡ་ཅིག་མ་གཏོགས་ཡོད་མ་རེད། 15་དེ། ཇིང་གིར་གི་འདི་འདྲའི་ད་ཀ་ཐ་མན་ཌུ་ལ་ཡོང་ཀ་ཐ་མན་ཌུ་གི་ས་ཆ་ཅིག་ལ་དབང་བྱེད་ར་རེད་ཟེར་ཡ་མ་གཏོགས་ཅིག་ཡོད་མ་རེད། དེ་ནས་རྒྱལ་པོ་ཐ་མ་དེ་ད་གུ་ག་སྟི་ཟེར་དེ་རེད། ད་ཀེ་ར་ཏ་གི་རྒྱལ་པོ་28་པ་ཡིན་ན་འགྲིག་གི་31་པ་ཐ་མ། ཨོ་དགོངས་དག་ད་གི་སྒང་ནས་ངས་ཏོག་ཙམ་བཤད་ཉེས་ཅིག་བྱས་འདུག་མ་ཧེ་ཤི་པ་དེ་རྒྱལ་ཐོག་གཉིས་པ་རེད་བ། ཀེ་ར་ཏ་དེ་རྒྱལ་ཐོག་གསུམ་པ་རེད་འདུག་འོ་འདུག་སེ་རེད་ཤག་དེ་བྱེད་དུས་དེ་ནི་ཀེ་ར་ཏ་ཟེར་ཡ་དེ་ད་ང་རང་ཚོ་གི་ད་རྒྱལ་པོ་གཉའ་ཁྲི་གི་གོང་ནས་མ། ད་རྒྱལ་པོ་སྲོང་བཙན་གི་ཡར་གོང་རོལ་དེ་བར་དུ་ཁོ་རང་གི་སྲིད་བསྐྱངས་འདུག་དེ་འདྲའི་གི་ད་ནེ་པ་ལི་འདི་ད་སྲིད་བསྐྱངས་འདུག་གི་རྒྱལ་ཡུན་ཟེར་གི་འདུག་བ། ད་རྒྱལ་ཡུན་དེ་ལོ་མང་ཤོས་དེ་དེ་ནས་ད་ཀེ་ར་ཏ་ཟེར་ཡ་དེ་རེད་འདུག་ད་ཁོང་ཚོ་དེ་ནི་ཀེ་ར་ཏ་ཟེར་ཡ་དེ་ད་ནེ་པ་ལི་གི་ཤར་ཕྱོགས་གི་ཡིན་པ་ཡིན་ན་ཀེ་ར་ཏ་དེ་ག་བ་གི་རེད། ག་བ་ནས་ཡོང་པ་རེད། ཀེ་ར་ཏ་གི་མི་རིགས་དེ་འོ་ད་ག་བ་ནས་ཡོང་པ་མི་རིགས་ག་རེ་རེད། དེ་ནས་ཀེ་ར་ཏ་ཟེར་ཡ་དེ་གི་སྐད་དེ་མི་རིགས་ག་རེ་གི་སྐད་རེད། དེ་གི་དོན་དག་ག་རེ་རེད་ཟེར་ཡ་ད་དེ་ལ་ག་རེ་ཟེར་བ་རེད། ད་ཞིབ་ཚན་འདྲ་མི་འདྲ་18་ད་ནེ་པ་ལི་གི་ཅིག་རྒྱ་གར་གི་དེ་ནི་མཁས་པ་དེ་འདྲ་གིས་བྲིས་ཡོད་རེད། ནེ་པ་ལི་ཁོ་རང་ཚོ་གི་དེ་འདྲ་བྲིས་ཡོད་རེད། དེ་ནས་ཞིབ་ཚན་མ་འདྲ་བ་དེ་ནས་12 13 14 15་ཅིག་འདུག་ད་ཡིན་ན་ཡང་ད་མང་ཆེ་ཤོས་གི་ག་རེ་ཟེར་གི་འདུག་ཟེར་ཏེ་ཀེ་ར་ཏ་ཟེར་ཡ་དེ། དེ་ནི་ཧི་མ་ལ་ཡ་གི་དེ་ནི་ས་ཁུལ་དེ་ལ་དེ་ནི་གནས་བཅའ་མཁན་གི་མི་རིགས་གནའ་ངོ་མ་གི་དེ་ནི་མི་རིགས་ཅིག་ཡིན་ཟེར། འོ་དེ་ཟེར་གི་འདུག་ད་དེ་ཧ་ལམ་དེ་ཁོ་རང་ཚོ་མི་རིགས་རྙིང་པ་ཡིན་པ་དེ་རྒྱ་གར་གི་ལོ་རྒྱུས་སྨྲ་བ་དང་ནེ་པ་ལི་གི་ལོ་རྒྱུས་སྨྲ་བ་ད་ཚང་མ་གི་ཡོངས་གྲགས་གི་ཁོ་རང་ཚོ་ད་ཅིག་གནའ་ངོ་མ་གི་གདོད་མའི་མི་རིགས་ཟེར་བ་ར། ད་གནའ་ངོ་མ་གི་གདོད་མའི་མི་རིགས་ཅིག་ཡིན་པ་དེ་ཁོ་རང་ཚོ་གི་ཁས་ལེན་བྱེད་གི་འདུག་ད་ཡིན་ན་ཡང་ཁོ་རང་ཚོ་གི་ཧི་མ་ལ་ཡ་གི་རི་རྒྱུད་དེ་ལ་གནས་པའི་མི་རིགས་དེ་ག་རེ་ཡིན་མིན་དེ་ཕྱོགས་དེ་ལ་ད་བཞེད་པ་མ་མཐུན་པ་མང་པོ་ཞེ་པོ་ཅིག་ཡོད་རེད། འོ་དེ་ཅི་ཡོང་དུས་ད་སྐོར་གཅིག་གིས་ག་རེ་ཟེར་གི་རེད་ཟེར་ན་ཁོ་མོང་གོལ་གི་རིགས་ཡིན་ཟེར། ད་ནེ་པ་ལི་གི་ལོ་རྒྱུས་ཧ་ལམ་མང་ཆེ་བ་ཅིག་ལ་ཁོ་རང་གི་དེ་ཟེར་གི་རེད། མོང་གོ་ལི་ཡན་ཟེར། མོང་གོ་ལི་ཡན་གི་རིགས་རྒྱུད་ཅིག་ཡིན་ཟེར། མོང་གོ་ལི་ཡ་གི་རིགས་རྒྱུད་དེ་ད་ངོ་མ་ང་རང་ཚོ་ག་རེ་ཟེར་དགོས་རེད། ད་སྤྱི་ཚོགས་རྒྱང་སྐྱོད་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་སྤྱི་ཚོགས་རྒྱང་སྐྱོད་ཟེར་དགོས་ཀྱི་རེད། འོ་དེ་འདྲའི་གི་ད་ནི་ཚོ་ཁག་ཚོ་ཁག་ད་ནི་སོ་སོ་གི་རིགས་རྒྱུད་ཚོ་ཁག་ཚོ་ཁག་ད་རྒྱང་སྐྱོད་ལས་ད་ག་ས་ག་བ་ལ་འགྲོ་བསྡད་ཀྱི་པའི་དུས་ཚོད་ཅིག་ལ་དེ་ནི་མོང་གོལ་གི་རིགས་ཅིག་ད་ག་རང་ནི་ཆེ་གི་ཆེ་ནས་མ་ད་ཚུར་ཧི་མ་ལ་ཡ་གི་ས་ཁུལ་དེ་ལ་ཡོང་ནས་དེ་ནི་ད་ལོ་མང་པོ་ཞིག་བསྡད་དེ་རྗེས་དེ་ལ་ག་ལེ་ག་ལེ་ནི་བལ་ཡུལ་གི་ས་ཆ་ལ་ཡོང་བལ་ཡུལ་དབང་བསྒྱུར་འོ་དེ་འདྲའི་བྱས་ཡིན་ཟེར་གི་དེ་ནི། ད་ལོ་རྒྱུས་བཤད་སྲོལ་ཅིག་ཡོད་རེད། དེ་ནས་ད་མོང་གོལ་ཟེར་ཡ་དེ་ག་རེ་རེད་ཟེར། མོང་གོལ་ཟེར་ཡ་དེ་ད་དེང་སང་གི་དེ་ནས་མོང་གོ་ལི་ཡ་ཟེར་ཡ་དེ་ས་ཐོག་ད་བ་ནང་ནས་རང་ནས་ཡོང་པ་རེད་ཟེར་དེ་སྐད་ཆ་དྲི་མཁན་མང་པོ་འདུག་དེ་བྱས་དུས་ཨ་ནི་ཁོ་རང་ཚོ་གི་བཤད་ཡ་དེ་ལ་དྲི་བ་དེ་ལ་ལན་ཡག་པོ་རྒྱག་གི་འདུག་ད་མོང་གོལ་གི་རིགས་དེ་ག་རེ་རེད་ཟེར་བསམ་པ་ལ་ང་རང་ཚོ་མོང་གོ་ལི་ཡ་ནས་ཡོང་པ་ཡིན་ཟེར་གི་ཡོད་མ་རེད་ཟེར། མོང་གོ་ལི་ཡ་ཟེར་ཡ་དེ་ང་རང་ཚོ་ད་སྐབས་ཀྱི་དེ་ནས་ད་མི་རིགས་ངོས་འཛིན་བྱེད་སྟངས་ཅིག་ཡོད་ར། མི་རིགས་དཀར་པོ་མི་རིགས་སེར་པོ་ཟེར་ཡ་དང་དེ་ནས་ང་རང་ཚོ་ད་ཨ་ཧྥེ་རི་ཀ་གི་མི་རིགས་དེ་ནས་མི་རིགས་དཀར་པོ། དེ་ནས་ང་ཚོ་ཨ་རིན་གི་རིགས་དེ་འདྲ་གི་ད་མི་རིགས་ལ་དབྱེ་བ་བྱེད་སྟངས་ཅིག་ཡོད། དེའི་སྒང་ནས་ན་དེང་སང་ང་རང་ཚོ་མོང་གོ་ལི་ཡ་གི་རིགས་ཟེར་ཡ་དེ་འདྲ་གི་མི་རིགས་ཅིག་དབྱེ་བ་བྱས་ཡོད་དེ། ང་རང་ཚོ་གི་མི་རིགས་དེ་མོང་གོ་ལི་ཡ་གི་དེ་ནས་རིགས་རྒྱུད་དེའི་ཁོངས་ལ་གཏོགས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མོང་གོ་ལི་ཡ་ཟེར་རེ་བཏགས་པ་རེད་མ་གཞི་ང་ཚོ་མོང་གོ་ལི་ཡ་ནས་ཡོང་པ་མ་རེད་ཟེར་མཁན་དེ་འདྲ་མང་པོ་འདུག་ད་དེང་སང་གི་ང་རང་ཚོ་ད་ན་གཞོན། དེ་ནས་ཤེས་ཡོན་པ། འོ་དེ་འདྲ་གི་ནང་ལ་དེ་འདྲ་ཟེར་མཁན་མང་པོ་འདུག་དེ་བྱས་དེ་ད་གང་ལྟར་ད་ག་རེ་རེད་ཟེར་བསམ་པ་ལ་ད་དེ་ལ་ཀི་ར་ཏ་ཟེར་ཡ་དེ། ད་ང་རང་ཚོ་ཁོ་རང་ད་གདོང་པ་དང་གཟུགས་ཀྱི་ཡུལ་ཡིན་ན་འགྲིག་གི་རེད། ད་གདོང་པ་ཡིན་ན་འགྲིག་གི་རེད། དེ་ཚོ་དེ་འདི་ཙམ་པ་ལ་ད་ང་རང་ཚོ་གི་ཧི་མ་ལ་ཡ་གི་མི་རིགས་འདྲ་བོ་ཞེ་པོ་ཡོད་རེད། འོ་དེ་བྱས་དུས་དེ་ནས་ད་དེ་ལ་བཤད་ཚུལ་གཅིག་དེ་བྱས་ཁོ་མོང་གོལ་ནས་ཡོང་པ་ཡིན་ཟེར་དེ་ནི་ནེ་པ་ལི་གི་ལོ་རྒྱུས་ཡོངས་སུ་གྲགས་པ་གི་ནང་ལ་བྲིས་བཞག་ཡོད་པ་འོ་དེ་རེད། དེ་ནས་ད་ཡང་ལོ་རྒྱུས་སྨྲ་བ་ཁ་ཤས་ཅིག་གིས་ཁོ་ག་བ་ནས་ཡོང་པ་རེད་ཟེར་ཙམ་པ་ལ་རྒྱ་ནག་གི་དེ་ནས་སི་ཁྲོན་ཟེར། སུ་ཀྲོན་ཟེར་ཡ་གི་དེ་ནས་ས་ཆ་དེ་ནས་ཁོ་ཚུར་ཡོང་པ་རེད། སུ་ཀྲོན་ཟེར་ཡ་དེ་ནས་ཚུར་ཡོང་ནས་དེ་ནས་ད་ལྷ་ས་ལ་ཚུར་ལྷ་ས་ལ་ཡོང་། ཨ་ནི་ལྷ་ས་ནས་ད་ག་ལེ་ག་ལེ་ཁོ་རང་ལ་ད་འདི་ལ་ནེ་པ་ལི་ལ་ཚུར་སླེབས། ནེ་པ་ལི་ལ་དབང་སྒྱུར་བྱེད་ཡ། འོ་འདུག་སེ་བྱེད་ཡ་རེད་ཟེར། གང་ལྟར་ཁོ་རྒྱ་མི་གི་རིགས་ཡིན་ཟེར་མཁན་དེ་འདྲ་ཅིག་ཡང་འདུག་ཡང་ད་ཁ་ཤས་ཅིག་གིས་ག་རེ་ཟེར་གི་འདུག་ཟེར་ཙམ་པ་ལ། ཁོ་དེ་ངོ་མ་ངོ་མ་ཁོ་ཅིག་བེ་བི་ལོན་ཟེར་གི་ས་ཆ་ལྟ་བུ་ཅིག་ལ་ཡོད་རེད། བེ་བི་ལོན་ཟེར་གི་ས་ཆ་ལྟ་བུ་ཅིག་ནས་དེ་ཁོ་རང་ཚོ་དེ་ནས་ཧེ་བི་རི་དང་ཁོང་ཚོ་འཁྲུག་པ་བྱས། ཧེ་བི་རི་གི་ཁོ་རང་ཚོ་འོ་ད་ག་རེ་ཟེར་དགོས་ར་བཙན་དབང་འདྲ་བོ་བྱས་ཡོང་དུས་ཁོ་རང་ཚོ་བྲོས་ནས་དེ་ནས་ཨ་ཧྥེ་རི་ཀ་ལ་ཕར་སོང་། ཨ་ཧྥེ་རི་ཀ་ནས་ཁོ་རྒྱལ་སྲིད་འདྲ་བོ་དེ་ནས་ལོ་མང་པོ་བསྡད། དེ་ནས་ཨ་ཧྥེ་རི་ཀ་གི་ས་ཆ་ད་ཀི་རི་ཡ་ཏི་ཟེར་ཡ་དེ་ནས་ལོ་མང་པོ་བསྡད། དེའི་རྗེས་དེ་ལ་ཡང་ག་ལེ་ག་ལེ་ཁོ་རང་ཚོ་ས་ཆ་དེ་ནས་མ་བསྡད་པ་བྱས་ཚུར་ཡང་རྒྱང་སྐྱོད་བྱས་ཚུར། ད་ནི་ང་རང་ཚོ་ཨི་རན་དང་དེ་ནས་མར་ག་ལེ་ག་ལེ་ད་ཁོང་ཚོ་པར་ཤི་ཡ་ཟེར་གི་འདུག་པར་ཤི་ཡ་ནས་མར་རིམ་པ་རིམ་པས་རིམ་པས་རིམ་པས་ད་རྒྱ་གར་དང་དེ་ནས་ཧི་མ་ལ་ཡ་གི་ས་ཕྱོགས་འདི་ཚུར་ཆས་ཡོང་པ་རེད། ཚུར་ཆས་པའི་དུས་ཚོད་དེ་ག་དུས་རེད་ཟེར་ཙམ་པ་ལ་ཨ་རན་དེ་ཚོ་མ་ཡོང་པའི་སྔོན་གྱི་ངོ་མ་ངོ་མ་བྱས་ནས་ཁོང་ཚོ་སླེབས་ཚར་འདུག་ཟེར། འོ་དེ་འདྲ་ཟེར་མཁན་ཅིག་ཡང་དེ་རྒྱ་གར་གྱི་དེ་ནས་མཁས་པ་ཞིག་རེད་ཟེར། ཁོ་རང་གིས་དེ་ནས་དེ་འདྲ་ཟེར་གི་འདུག་དེའི་རྒྱུ་མཚན་ག་རེ་རེད་ཟེར་ཙམ་པ་ལ་ང་རང་ཚོ་མོང་གོ་ལི་ཡ་གི་རིག་གཞུང་དང་དེ་ནས་ད་ཀི་ར་ཏི་གི་རིག་གཞུང་དང་དེ་ཚོ་རྩ་བ་ཉིད་ནས་འདྲ་གི་མི་འདུག་ཟེར། མ་འདྲ་བའི་རྒྱུ་མཚན་ལ་བརྟེན་ནས་ནི་ཁོ་རང་ཚོ་ལ་ཞིབ་འཇུག་ཅིག་བྱེད་འོང་དུས་དེ་འདྲའི་ཅིག་ང་ཁོང་རང་ཚོ་ལོ་རྒྱུས་འདུག་ཟེར་ནས་ནི་དེ་འདྲའི་བཤད་མཁན་ཅིག་ཡིན་འདུག་ད་ཁ་ཤས་ཅིག་གིས་དེ་རེད། ད་ཁོང་རང་ཚོ་གི་སྐད་དེ་ཡིན་ན་བོད་ཀྱི་སྐད་རྙིང་པ་རེད་ཤག་ཟེར། ད་གང་ལྟར་ཁོ་རང་ཚོ་ནི་ཡོང་ས་དེ་དེ་ནས་བོད་ནས་སླེབས་འདུག་ཟེར། དེ་འདྲ་ཟེར་མཁན་ཡང་ཁ་ཤས་ཅིག་ཡོད་རེད་ད། ད་ཡིན་ན་ཡང་ཁོ་རང་ཚོ་གི་ད་བཤད་ན་འདོད་གི་དེང་སང་ཁོ་རང་ཚོ་མང་པོ་ཅིག་གི་ད་བཤད་ན་འདོད་གི་ཡོད། སེམས་གཏིང་ནས་ང་རང་ཚོ་ད་བཤད་ན་འདོད་གི་ཡོད་པ་དང་ཁོ་རང་ཚོ་གི་ད་ཅིག་ག་རེ་ཟེར་ཡིན་བསམ་གི་ཡོད་དེ་ད་ག་རང་རེད། ཀི་ར་ཏི་ཟེར་ཡ་དེ་བོད་ནས་ཡོང་པ་ཡིན་ཟེར་ཡ་དེ་ད་ཁོ་རང་ཚོ་བཤད་དགོས་ཀྱི་ཡོད་རེད། བཤད་སྙིང་བྲོ་གི་ཡོད་རེད། ཡོད་རེད་དེ་ད་དེང་སང་ང་རང་ཚོ་ཆབ་སྲིད་ཀྱི་ཟེར་བ་རེད་བ། ད་ཆབ་སྲིད་ཀྱི་གནད་དོན་ལ་བརྟེན་ནས་ཁོ་རང་ཚོ་ད་ནེ་པ་ལི་ནས་འགྲིག་གི་རེད། ཕྱོགས་གང་ཅིའི་ཐད་ནས་ནེ་པ་ལི་དེ་སྤྱིར་བཏང་གི་རྒྱལ་ཁབ་སྐྱོ་བོ་ཅིག་སྐྱོ་བོ་ཟེར་ན་ད་ཁོ་རང་གི་དེ་འདྲས་རེད། འོ་དཔོན་པོ་ཚང་མ་དེ་ནས་ལྐོག་ཟ་རུལ་སུངས་གི་དེ་ནས་མགོ་ནས་མཇུག་བར་དུ་དེ་ནས་ལྐོག་ཟ་རུལ་སུངས་རྐྱང་རྐྱང་གི་སྒང་ནས་འགྲོ་གི་ཡོད་པ་དེ་བྱས། དེའི་སྒང་དེ་ལ་ཁོ་རང་གི་དེ་ནས་རྒྱལ་ཁབ་གཞན་པ་གི་སྐོར་ལ་ཆབ་སྲིད་ཀྱི་ད་དབང་ཤུགས་དཔེ་མི་སྲིད་པའི་ཆེན་པོ་ཡིན་པ་གཅིག་བྱས། དེ་བྱས་འདི་ད་ཁོ་རང་ཚོ་གི་དེ་ནས་ནང་ལ་ཡང་བརྟན་ལྷིང་མེད། ཕྱི་ལོགས་ནས་ཡང་གནོན་ཤུགས་ཡོད་དུས་ཙམ་པ་ལ་ད་ཆབ་སྲིད་སྐད་ཆ་དེ་འདྲ་བཤད་ཡོང་དུས་ཁོ་རང་ཚོ་མི་རིགས་ལ་ད་དེ་ཟེར་ཅིག་ཡང་ཅིག་གཉའ་གནོན་ཟེར་ན་འགྲིག་གི་རེད། ད་ཅིག་གྱོང་གུད་ཟེར་ན་འགྲིག་གི་རེད། དེ་འདྲའི་ཅིག་རག་ཡོང་གི་རེད་བ། དེ་བྱས་དུས་ད་ཆབ་སྲིད་སྐད་ཆ་དེ་འདྲ་རྩ་བ་ཉིད་ནས་བཤད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་རང་ཚོ་བསམ་བློ་ནང་ནས་དྲན་གི་ཡོད་བ་དེ་འོ་ད་ག་རང་དྲན་བསྡད་ཀྱི་ཡོད་རེད། ཟེར་དེ་ཡང་ད་ངས་སྐད་ཆ་དེ་ག་རེ་ཅིག་བཤད་དགོས་ཀྱི་ཡོད་དེ་འོ་རེད་ཟེར་སྐད་ཆ་དེ་བཤད་ཀྱི་ཡོད་ཟེར་ན་ད་དེ་ལ་འབྲེལ་འདྲིས་མང་པོ་ཡོད་རེད། ང་ཚོ་ཡར་མར་དེ་ནས་སྐད་ཆ་མང་པོ་བཤད་མྱོང་ཡོད་རེད། ད་ཅིག་གྲོགས་པོ་ནང་ཚགས་ཀྱི་སྐད་ཆ་ཟེར་བ་རེད་བ། ད་ཆབ་སྲིད་དང་མ་འབྲེལ་བའི་གི་ན་སོ་སོ་སོ་གི་དེ་ནས་ལོ་རྒྱུས་འོ་འདུག་སེ་བྱས་ནས་ནས་སྐད་ཆ་དེ་རིམ་པས་རིམ་པས་འདུག་སེ་ཧ་གོ་ཡོང་བ་དེ་འདྲ་རེད། དེ་ནས་ད་གང་ལྟར་འོ། ཁོང་ཚོ་ཡོང་ས་ད་ག་རང་རེད་ད། ནེ་པ་ལི་གི་ཤར་ཕྱོགས་ནས་ཡོང་བ་ཟེར་ད་ཚང་མ་ཡོངས་གྲགས་རེད། ཡིན་ན་ད་ཤར་ཕྱོགས་ནས་ཡོང་བ་དེ་ཡོངས་གྲགས་ཡིན་ན་ཁོ་རང་ཚོ་ཤར་ཕྱོགས་ཀྱི་མི་རིགས་རེད་འདུག་གས་ཤར་ཕྱོགས་ཀྱི་མི་རིགས་མ་རེད་ཟེར་ཡ་དེ་བཤད་ཚུལ་མ་འདྲ་བ་ད་གཉིས་ཡོད་རེད་ཟེར། ཁ་ཤས་ཀྱིས་མོང་གོ་ལི་ཡ་གི་རིགས་ཡིན་ཟེར། ཁ་ཤས་ཀྱིས་རྒྱ་མི་གི་རིགས་ཡིན་ཟེར། ཁ་ཤས་ཀྱིས་བོད་པ་གི་རིགས་ཡིན་ཟེར། དེ་རེད། ད་ཧི་མ་ལ་ཡ་གི་རིགས་ནི་ཧི་མ་ལ་ཡ་གི་རིགས་འདི་ས་ཕྱོགས་དེ་ནས་ཕྱིན་མཁན་གྱི་མི་རིགས་ངོས་འཛིན་བྱེད་ཡ་དེ་ཁོ་རང་ཚོ་ཕྱོགས་གཅིག་དེ་རེད། ཕྱོགས་གཞན་པ་གཅིག་ན་དེ་མ་རེད། ངས་ད་ཅི་གོང་ནས་ཞུས་པ་ནང་བཞིན་གྱི་ཁོ་རང་ཚོ་ད་ངོ་མ་བེ་བི་ལོན་གྱི་ས་ཆ་དེ་བ་ཅིག་ལ་གནས་བསྡད་ཡོད་རེད་ཟེར། དེ་འདྲ་གི་མི་རིགས་ཅིག་རེད་ཤག་ཟེར། དེ་ནས་ཨ་ཧྥེ་རི་ཀ་དང་རིམ་པས་རིམ་པས་ཡང་ཚུར་ཡོང་ནས་དེ་འདྲ་བྱེད་རྒྱུ་ཧི་མ་ལ་ཡ་ནས་ད་བསྡད་པ་རེད་ཟེར། དེ་འདྲ་བྱས་ནས་ནི་ང་ཚོ་ཧི་མ་ལ་ཡ་གི་མི་རིགས་ཅིག་རེད་བསམ་གི་ཡོད་རེད་མ་གཏོགས་ཧི་མ་ལ་ཡའི་མི་རིགས་མ་རེད་ཟེར་མཁན་དེ་འདྲ་ད་བཤད་ཚུལ་ཆ་ང་ཆུང་མང་པོ་འདུག་ད་ད་ཅིག་སྤྱི་བསྡོམས་ནས་ད་ཅིག་མི་ཚང་མ་ལ་གོ་བདེ་བོའི་སྒོ་ནས་སྐད་ཆ་བཤད་པ་ཡིན་ན་འོ་དེ་འདྲ་རེད་འདུག་དེ་ནས་ད་སྐད་ཆ་བཤད་ཡང་འདི་ལ་ཅིག་བཤད་རྒྱུ་མང་པོ་འདུག་ད་ད་ཁ་སང་ངོ་མ་ངས་དེ་བཤད་ཡ་དེ་མང་དྲགས་ས་དྲགས་ཡིན་ས་རེད་བསམ་གི་འདུག་ད་ཅིག་དེ་ནས་སྐད་ཆ་དེ་ད་མང་དྲགས་སོང་ན་མི་གི་ད་སོ་སོ་སོ་ལས་ཀ་བྱེད་དགོས་དེ། ད་ཅིག་ཉན་མ་ཐུབ་པའི་དཀའ་ངལ་འདྲ་ཅིག་འཕྲད་ཀྱི་ཡོད་ས་རེད། དེ་ཅིག་དེ་ནས་ངས་ཅིག་གནད་བསྡུས་ནས་ཉུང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 ་འདྲ་ཅིག་བྱས་ནས་བཤད་བཞག་དགོས་རེད་བ། འོ་འདུག་སེ་རེད། དེ་ནས་ད་གང་ལྟར་ནེ་པ་ལི་གི་ལོ་རྒྱུས་ཀྱི་ནང་ནས་དེ་ནས་ད་བོད་ཀྱི་མི་རིགས་ཅིག་ཧི་མ་ལ་ཡ་གི་མི་རིགས་ཅིག་གི་ནེ་པ་ལི་དབང་སྒྱུར་བྱེད་ཡ་དེ་ད་ད་ག་རང་རེད་ཤག་དེ་ཅིག་དེ་ད། ད་ཁོ་རང་ཚོ་གི་མིང་ལ་དེ་ནི་དབྱིན་ཇི་གི་སྒང་ནས་ཙམ་པ་ལ་ད་ཀི་རན་ཏི་ཟེར་བཞག་འདུག་ ཀི་རན་ཁྲི་ཟེར་བྲིས་བཞག་འདུག་ད་ནེ་པ་ལི་ཁོ་རང་ཚོ་ན་ཀི་ར་ཐི་ཟེར་གི་འདུག་ཨ་ནི་ད་མིང་དེ་ཁོ་རང་ཚོ་གི་ད་སྐད་དེ་ག་བ་གི་སྐད་རེད། ཧི་མ་ལ་ཡ་གི་མི་རིགས་གཅིག་ཡིན་ན་ཧི་མ་ལ་ཡ་སྐད་གཅིག་ཡིན་དགོས་ཀྱི་ཡོད་རེད། ཡང་ང་རང་ཚོ་གཅིག་བེ་བི་ལོན་དང་ས་ཆ་དེ་བ་ནས་ཆད་རྒྱུ་གི་མི་རིགས་གཅིག་ཡིན་ན་ཁོ་རང་ཚོ་སྐད་གཅིག་ཡིན་དགོས་ཀྱི་ཡོད་རེད། ད་ཀི་ར་ཐི་ཟེར་ཡ་དེ་ག་རེ་རེད་ཟེར་ནས་ད་ཁོ་རང་གི་མིང་དེ་ལ་ཅིག་ཞིབ་འཇུག་ཅིག་བྱེད་ཡོང་དུས། ད་ཕ་གི་ད་ཨ་ཧྥེ་རི་ཀ་གི་ཕྱོགས་ནས་མཁྱེན་མཁན་དེ་ཚོ་གིས་ག་རེ་ཟེར་གི་འདུག་ཟེར་ན། ཁོ་ཀི་རན་ཐི་ཟེར་ཙམ་པ་ལ་ཀི་རི་ཡ་ཟེར་ས་ཆ་གཅིག་ཡོད་རེད་ཟེར། ཁོ་བེ་བི་ལོན་གི་ས་ཆ་དེ་ནས་ཕར་ད་ཨ་ཧྥེ་རི་ཀ་ལ་སོང་། ཨ་ཧྥེ་རི་ཀ་ནས་ཡང་རྒྱལ་སྲིད་འདྲ་བོ་བསྐྱངས་ནས་ཁོ་རྒྱལ་སྤྱི་འདྲ་བོ་བཙུགས་ནས་དེ་འདྲ་བྱས་བསྡད་དེ། ཁོ་ཀི་རེ་ཡ་ཐི་ཟེར་གི་ས་ཆ་གཅིག་ནས་བསྡད། དེ་ནས་དེ་ཀི་རེ་ཡ་ཐི་ནས་ལོ་མང་པོ་བསྡད། དེ་ནས་ཚེ་ཆོས་ཡོང་དུས་ང་ཚོ་ཀི་རེ་ཡ་ཐི་ཡིན་ཟེར་ནས་ཀི་ར་ཐི་ཀི་ར་ཐི་ཟེར་ནས་མིང་ད་ག་རང་ཐོགས་པ་རེད་ཟེར་དེ་འདྲ་བྱས་འདུག་དེ་ནས་ཡང་ཁ་ཤས་ཅིག་གིས་ག་རེ་ཟེར་གི་འདུག་ཟེར་ཙམ་པ་ལ། ད་ཀི་ར་ཟེར་ཙམ་པ་ལ་ས་ཆ་དང་གནས་གཞི་ལ་དེ་འདྲ་གོ་མཁན་དེ་འདྲ་ཡང་འདུག་ཟེར་མཁན་དེ་འདྲ་ཡང་ཁག་ཅིག་འདུག་ཡང་ཁག་ཅིག་གིས་ཀི་ར་ཐི་ཟེར་ན་ཀི་ར་ཟེར་ན་ཕག་པ་ལ་གོ་གི་རེད་ཟེར། ཨ་ཐི་ཟེར་ཙམ་པ་ལ་ཕག་བཟོ་མཁན་ལ་གོ་གི་རེད་ཟེར། ད་ཕག་པ་བསད་ནས་ཟ་མཁན་ཟེར་གི་ཡོད་འདྲ་བོ་དེ་འདྲ་ཅིག་ལ་གོ་གི་རེད་ཟེར། དེ་འདྲ་ཡང་རྒྱ་གར་གྱི་མཁས་པ་ཁ་ཤས་ཅིག་གིས་བྲིས་བཞག་འདུག་ད་དེ་ལོ་རྒྱུས་ཁུངས་དང་ག་བ་ཅིག་ནས་ཁོ་གཏུགས་ཡོད་མེད་དེ་གསལ་ཁ་དོད་པོ་ཅིག་འདིའི་ནང་ལོགས་ལ་མི་འདུག་འདུག་ཟེར་ལས་ཟེར། དེ་ནས་ཡང་ཁ་ཤས་ཀྱིས་ཀི་ར་ཡ་ཐི་ཟེར་ཙམ་པ་ལ་ཁོ་རང་གི་མི་རིགས་ཅིག་ཡིན་ཟེར་གི་འདུག་ད་ཁོ་རང་ཚོ་གི་ཅིག་ལོ་རྒྱུས་འབྲི་མཁན་ཅིག་ཡོད་རེད། དེ་གིས་ག་རེ་ཟེར་གི་འདུག་ཟེར་ཙམ་པ་ལ་ཀི་ར་ཡ་ཐི་ཟེར་ཙམ་པ་ལ། ད་གངས་རི་གི་ཡུལ་དེ་ལ་གནས་བསྡད་ཡོང་མཁན། གངས་རི་མ་རེད། ད་ཤིང་ནགས་ཀྱི་ནང་ལོགས་ན་གནས་བསྡད་ཡོང་མཁན། ད་ཤིང་ནགས་ཀྱི་ནང་ལོགས་ན་གནས་རི་དྭགས་འདྲ་བོ་དེ་འདྲའི་རྔོན་པ་རྒྱག་ཤིང་ནགས་ཀྱི་ནང་ལོགས་ན་གནས་དེ་ན་འཚོ་བ་རོལ་དེ་ན་གནས་བྱས་བསྡད་ཡོང་མཁན་དེ་ཚོ་ལ་ཀི་ར་ཐི་ཟེར་གི་རེད་ཡིན་ཟེར་ནས་དེ་འདྲ་ཅིག་ཟེར་གི་འདུག་ཡང་ཁ་ཤས་ཅིག་གིས་ཀི་ར་ཐི་ཟེར་ཙམ་པ་ལ་ཀེ་ལ་ཤ་ནས་མར་ཡོང་པ་ཡིན་ཟེར། འོ་ཀེ་ལ་ཤ་ནས་མར་ཡོང་དུས་ཙམ་པ་ལ་ཁོ་རང་ཚོ་ལ་ད་དང་པོ་ད་ག་ཚོད་ཀེ་ལ་ཤ་རེད་བ། ཀེ་ལ་ཤ་དེ་ལ་ཁོ་རང་ཚོ་ཀེ་ལ་ཐི་ཟེར། ཀེ་ལ་ཐི་ཟེར་སྒྲ་ཟུར་ཆགས་ནས་ཀེ་ལ་ཐི་གི་སྒྲ་དེ་ག་ལེ་ག་ལེ་ནས་ཀི་ར་ཐི་ཟེར་ནས་སྒྲ་དེ་ཟུར་ཆགས་པ་རེད་ཟེར། འོ་འདུག་སེ་བྱས་ནས་དེ་ནས་ཀི་ར་ཐི་ཐོགས་པ་རེད་ཟེར་དེ་འདྲ་ཅིག་ཡོད་འདུག་ད་ཁོ་རང་ཚོ་གི་དེ་ནས་མི་མང་པོ་ལ་ངས་ད་སྐད་ཆ་མང་པོ་བཤད་ཡིན། ད་ལོ་རྒྱུས་ཀྱི་སྐོར་ནས་ང་ཚོ་སྐད་ཆ་མང་པོ་བཤད་དུས་ཁོ་རང་ཚོ་མི་མང་པོ་ཅིག་གིས་ག་རེ་ཟེར་གི་འདུག་ཟེར་ན། ང་རང་ཚོ་དེ་ནས་ཤི་ཀ་རི་བོ་ཟེར་གི་འདུག་ད་ཤི་ཀ་རི་ཟེར་ཙམ་པ་ལ་རྔོན་རྒྱག་མཁན། ང་རང་ཚོ་ན་རི་དྭགས་རྔོན་རྒྱག་མཁན་མང་ཆེ་བ་གིས་དེ་ཟེར། ཁོ་རང་ཚོ་ག་བ་ནས་ཡོང་པ་ཡིན་ཟེར་ན། ཁོ་རང་ཚོ་གི་མིང་གི་ངག་རྒྱུན་ཡིན་དུས་ཙམ་པ་ལ་ང་རང་ཚོ་འཇར་པན་ནས་ཡོང་པ་ཡིན། ང་རང་ཚོ་སྐད་དེ་ན་འཇར་པན་དང་འདྲ་བོ་ཡོད། འཇར་པན་ནས་ཡོང་བ་ཡིན། ཨ་ནི་ང་རང་ཚོ་འཇར་པན་ནས་ག་འདྲ་སེ་ཡོང་པ་རེད་ཟེར་ཏེ། འཇར་པན་ནས་ད་རི་དྭགས་རྔོན་གི་རྔོན་གི་རྔོན་གི་རྔོན་རྒྱག་གི་རྒྱག་གི་རྒྱག་གི་དེ་འདུག་སེ་བྱས་ནས་ནི་འཇར་པན་ནས་ཚུར་ད་བལ་ཡུལ་ལ་ཡོང་པ་རེད། འོ་འདུག་སེ་ཟེར་མཁན་མང་པོ་འདུག་མང་ཆེ་བ་དེ་འདྲ་ཟེར་གི་འདུག་ད་ཁོ་རང་ཚོ་ནི་བཀྲ་ཤིས་བདེ་ལེགས་ཟེར་ཙམ་པ་ལ་ཤི་བ་རུ་ཟེར་ཡ་འདྲ་བ། དེ་ནས་ཐུགས་རྗེ་ཆེ་ཟེར་ཤེ་ཤེར་ང་ཡོ་ཟེར་ཅིག་འཇར་པན་སྐད་འདྲ་བོ་ར་ཅིག་འདུག་ཁོ་རང་ཚོ་ཡི་གེ་ཡང་མ་འདྲ་བ་ཅིག་ཡོད་རེད་ད། འོ་འདུག་སེ་བྱས་དེ་ནས་དེ་ཟེར་མཁན་མང་པོ་ཅིག་འདུག་ཟེར་གི་འདུག་དེ་བྱེད་དུས་ད། དངོས་གནས་བྱས་ན་ཁོ་རང་ཚོ་མིང་དེ་ལ་ང་རང་ཚོ་ཁྱི་ར་བ་ཟེར་གི་བ་ཟེར་བསམ་གི་འདུག་ད་ཨ་མདོ་ན་ཁྱི་ར་བ་ཟེར་གི་རེད་བ། ཁྱི་ར་བ་ཟེར་གི་རེད་བ། ད་ལྷ་ས་ཡིན་ན་ཁྱི་ར་བ་ཟེར་གི་རེད་བ། ཡང་ས་ཆ་གི་ཁག་ནས་ནས་གནའ་སྔོན་མ་ཡིན་ན་ཁ་ཡི་བཏགས་ཁྱ་གི་གུ་ཁྱི་དེ་ལ་ཁ་ཡི་བཏགས་ཁྱ་གི་གུ་ཁྱི་ཟེར་གི་ན་ཁྱི་ར་བ། ཁྱི་ར་བ་ཟེར་གི་འདུག་འོ་ད་ཁྱི་ར་བ་ཟེར་དུས་ཙམ་པ་ལ་ད་ཁྱི་ར་བ་ཟེར་ན་རི་དྭགས་རྔོན་རྒྱག་ཁོ་རང་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ལ་བྲིས་ཡོད་པ་དང་ཁོ་རང་ཚོ་མི་རིགས་ཚང་མ་གི་དེ་ནས་བཤད་ཚུལ་དང་ཁྱི་ར་བ་ཟེར་གི་ད་བོད་ཀྱི་སྐད་འདི་གཉིས་ཀ་ད་ནུབ་པ་ཐམས་ཅད་ནས་མཐུན་པོ་འདུག་ཁྱི་ར་བ་ཟེར་མཁན་ད་དེང་སང་ཡོད་རེད། ནེ་པ་ལི་དང་དེ་འདྲའི་བོད་ཀྱི་ས་མཚམས་ཀྱི་ད་བོད་རིགས་དེ་ཚོ་ཁྱི་ར་ཁྱི་ལ་ཁྱི་ལ་ཁྱི་ཟེར་གི་རེད། འོ་འདུག་སེ་བྱས་ཏེ་ཁོ་རང་ཚོའི་མིང་དེ་ལ་ད་ཁྱི་ར་བ་ཟེར་ཡ་དེ་ག་ལེ་ག་ལེ་ནི་ཁྱི་ར་བ་དེ་རིམ་པ་བཞིན་དུ་སྒྲ་ཟུར་ཆགས་ནས་ཁྱི་ར་དེ་ཁྱི་ར་དེ་འདྲ་བོ་འདྲ་ཅིག་ཟེར་ནས། འོ་དེ་འདྲ་ཅིག་བྱས་ནས་འགྲོ་གི་མེད་འགྲོ་བསམ་ནས། དེ་ནས་དེ་ང་རང་གི་བསམ་ཚུལ་ཡིན་ན་དེའི་ལོ་རྒྱུས་ཀྱི་ནང་ལ་བྲིས་ད་བྲིས་ཡོད་རེད། ཁོ་རང་ཚོ་ད་ཤིང་ནགས་ནང་ལ་ནི་ག་རེ་ཟེར་བ་རེད། ད་རི་དྭགས་འདྲ་བོ་རྔོན་དེ་བྱས་ནས་ཁོ་རང་ཚོ་ལ་ད་ཁྱི་ར་དེ་ཟེར་བཏགས་པ་རེད་ཟེར་གི་འདུག་ད་དེ་བྱས་ཏེ་ཁྱི་ར་དེ་ཟེར་ཡ་དེ་ལ། ད་ད་ག་རང་རེད་དེ་དམིགས་བསལ་གྱི་ཅིག་དོན་དག་ར་ཅིག་བཤད་ཀྱི་ཡོད་མ་རེད། དེ་ནས་ཁོ་རང་ཚོ་སྐད་ཀྱི་ནང་ལོགས་ནས་ན་ཁོ་རང་ཚོ་ཀི་ར་དེ་ཟེར་ཙམ་པ་ལ་ཁོ་རང་ཚོ་དེ་ཟེར་གི་རེད། ད་རི་དྭགས་ལ་རྔོན་རྒྱག་མཁན་ང་རང་ཚོ་ན་ཁྱི་ར་བ་ཟེར་དེ་གཅིག་པ་རེད། འོ་དེ་དེ་བྱས་ནས་ཁོ་རང་ཚོ་ད་མི་རིགས་དེ་ལ་དེ་ནས་ཁྱི་ར་བ་ཀི་ར་དེ་ཟེར་བཏགས་པ་རེད་ཟེར་ནས་ད་མིང་ཐོགས་སྟངས་ཡང་མང་པོ་ཞེ་པོ་འདུག་ད་14་15་ཅིག་འདུག་སྟེ་ད་དེའི་ཙམ་ཟིག་གི་ད་ངས་ཅིག་ཆ་ཚང་ཅིག་བསྡོམས་ནས་ནི་ཅིག་ཉུང་ཉུང་ཅིག་ཕར་བཤད་བྱ་ཡོད། འོ་དེ་ནས་ད་ནེ་པ་ལི་གིས་ག་རེ་ཟེར་དགོས་རེད། ད་ཀི་ར་དེ་ཟེར་དགོས་རེད། འོ་ཀི་ར་དེ་དེ་གི་དེ་ནས་ ད་རྒྱལ་པོ་དེ་ངས་ད་ཅིག་གོང་ནས་བཤད་རེད། ད་ནེ་པ་ལི་གི་གི་ར་ཏི་དེ་ནི་ད་ནེ་པ་ལི་གི་ས་ཆ་དེ་ལ་ཡོད་ན་དབང་བསྒྱུར་བའི་ལོ་དེ་ཧ་ལམ་ཟེར་བ་ད་དེ་ཡིན་མིན་ཕྱི་ལོ་མ་བྱོན་པའི་གོང་རོལ་གྱི་ལོ་600་དང་700་ཡས་མས་ཅིག་ལ་ཁོ་རང་ཚོ་ཡོང་ནས་ནེ་པ་ལི་གི་ཀ་ཊ་མན་ཌུ་ལུང་གཞུང་དེ་དབང་བསྒྱུར་ནས་བསྡད་ཡ་རེད་ཟེར། དེ་བྱས་ནས་ད་ཕྱི་ལོ་ཚུགས་པའི་ལོ་205་དེ་བར་དུ་ཁོ་རང་ཚོ་ད་རྒྱལ་སྲིད་བསྐྱངས་ནས་བསྡད་པ་རེད་ཟེར། ད་ཁོ་རང་ཚོ་ད་ཁོ་ལོ་རྒྱུས་སྒང་ལ་ཅིག་ལོ་ཚིགས་ཀྱི་རགས་རིམ་ཅིག་བཤད་རྒྱུ་ཡོད་པ་དེ་དེ་བྱས། དེ་བྱས་ཏེ་ད་ཁོ་རང་ཚོ་གི་ལོ་རྒྱལ་པོ་དེ་2831་རེད། རྒྱལ་སྲིད་ཀྱི་ཡུན་དེ་ལོ་1000་ནས་ལོ་500་འོ་བར་དུ་དེ་འདྲ་ཅིག་ལ་བསྐྱངས་འདུག་ཟེར་གི། ད་ཁོ་རང་ཚོ་ལོ་ཚིགས་བཤད་རྒྱུ་ཡོད་པ་དེ་འོ་དེ་དེ་ཙམ་ཟིག་རེད་མ་གཏོགས། ད་དེ་དེ་ལྷག་གི་ཁོ་རང་ཚོ་ལ་ད་རྒྱལ་པོ་རེ་རེ་གི་རྒྱལ་སྲིད་ཀྱི་ལོ་ཚིགས་དེ་གསལ་བོ་ཅིག་མི་འདུག་ཟེར། འོ་དེ་ཡིན། ད་དེ་ནས་ད་ཅི་ངས་གོང་ནས་བཤད་ད་ག་རང་རེད། ད་ནེ་པ་ལི་གི་དེ་ནས་རྒྱལ་པོ་དང་པོ་དེ་ཡིན་དུས་ཙམ་པ་ལ། ད་ཀི་ར་ཏི་གི་རྒྱལ་པོ་དང་པོ་ཡིན་དུས་ཙམ་པ་ལ་ཡོ་ལམ་པར་ཟེར་གི་རེད་བ། འོ་ཡོ་ལམ་པར་ཟེར་ཡ་དེ་རེད། རྒྱལ་པོ་ཐ་མ་དེ་ག་སྟི་ཟེར་ཡ་དེ་རེད། ད་དེ་གཉིས་ཀ་ཁོ་རང་ཚོ་ལོ་རྒྱུས་ནང་བཤད་རྒྱུ་ཅིག་འདུག་ད་དེ་མ་ཡིན་པའི་ང་རང་ཚོ་གི་ད་རྒྱལ་པོ་བདུན་པ་དེ་གི་ད་ནེ་པ་ལི་གི་ད་གི་སོ་ཡིན་པོ་ཟེར་ཡ་ཅིག་འདུག་ཨ། ད་སོ་ཡིན་པོ་ཟེར་ཡ་དེ་ག་དུས་འདི་བཞེངས་པ་རེད་ཟེར་ཙམ་པ་ལ། ཀི་ར་ཏི་གི་དེ་ནི་རྒྱལ་པོ་བདུན་པ་ཇི་ཏི་དཱ་ཟེར་ཅིག་ཡོད་རེད་ཟེར། ཇི་ཏི་དཱ་ཟེར་གི་དེའི་སྐབས་ཐོག་དེ་ལ་ཨ་ནི་ད་ཁོ་བལ་ཡུལ་ལ་ཡོང་ནས་ནི་བལ་ཡུལ་གི་ག་རེ་རེད་ཟེར་ཙམ་པ་ལ། སོ་ཡིན་པོ་དང་དེ་ནས་གུ་ཧི་སོ་རི་ཟེར་ཅིག་དེ་ཚོ་ཚང་མ་དེ་ནས་བཞེངས་པ་རེད་ཟེར། འོ་དེ་འདྲ་ཅིག་ཡང་ཁོ་ལོ་རྒྱུས་ནང་ལ་དེ་འདྲ་ཅིག་འདུག་ད་དེ་ཚོ་དེའི་ཟེར་ཅིག་གནད་འགག་ཆེན་པོ་ལ་སོ་ཡིན་པོ་འདི་ཚོ་བཞེངས་སྟངས་དང་དེ་ཚོ་སྒང་ནས། དེ་ནས་ད་རྒྱལ་པོ་དྲུག་པ་ཡིན་དུས་ཙམ་པ་ལ་ཧོམ་མ་ཏི་ཟེར་གི་རེད། ཧོམ་མ་ཏི་གི་སྐབས་ཐོག་དེ་ནས་རྒྱ་གར་གི་ད་བྷ་ར་ཏི་དང་ཁོང་ཚོ་གི་དམག་འཁྲུག་གི་ཅིག་འབྲེལ་བ་ཅིག་བྱུང་ཡོད་རེད། དམག་འཁྲུག་གི་འབྲེལ་བ་བྱུང་པ་དེ་མ་ཧཱ་བྷ་ར་ཏི་གི་སྐབས་ཐོག་དེ་ལ་ད་ཧོམ་མ་ཏི་ཟེར་ཡ་གི་ཀི་ར་ཏི་གི་རྒྱལ་པོ་དྲུག་པ་དེ་རེད་ཤག་ཀི་ར་ཏི་གི་རྒྱལ་པོ་དྲུག་པ་དེ་དེ་ནས་རྒྱ་གར་གི་ཇོ་ཨར་ཇུན་ཟེར་གྱི་འདུག་ཨར་ཇུན། ཨར་ཇུན་དང་ཁོ་རང་ཚོ་དེ་ནས་འཐབ་འཁྲུག་བྱས་པ་གི་ལོ་རྒྱུས། འོ་དེ་འདྲས་ཅིག་ནེ་པ་ལི་གི་ལོ་རྒྱུས་ནང་བྲིས་བཞག་འདུག་དེ་བྱས་ཏེ་ཁོ་རྒྱལ་པོ་དྲུག་པ་དེ་ཡང་མིང་དང་དེ་ཚོ་ཚང་མ་དེ་ནས་གསལ་པོ་ཅིག་འདུག་འོ་དེ་བྱས་དེ་ནས། ད་ཡང་ཀི་ར་ཏི་ག་བ་ནས་བྱུང་བ་ཟེར་ན། ད་འདི་ཁོ་རང་ཚོ་གི་ད་ཆོས་ཀྱི་ལོ་རྒྱུས་ཟེར་དགོས་རེད། ལོ་རྒྱུས་དེ་འདྲ་ཞིག་གི་ནང་ནས་འདི་འདྲ་བོ་ཞིག་ཡོད་རེད། ད་མ་ཧཱ་བྷ་ར་ཏ་ཟེར། མ་ཧཱ་བྷ་ར་ཏ་གི་སྐབས་ཐོག་དེ་ལ་ཨ་ནི་གན་དྷི་ཟེར་ཡ་ཅིག་ཡོད་རེད་ཟེར། ལྷ་ཅིག་ཡོད་རེད། གན་དྷི་གི་བུ་དེ་ག་རེ་ཟེར། གན་དྷི་གི་བུ་ཨ་མི་ཏི་རི་སི་ཟེར་ཡ་ཅིག་ཡོད་རེད། ད་ཨ་མི་ཏི་རི་སི་དེ་གན་དྷི་གི་བུ་རེད་ཤག་མ་ཧཱ་བྷ་ར་ཏའི་སྐབས་ཐོག་རེད། དེའི་སྐབས་ཐོག་ད་དེ་ནས་ནན་དི་ནི་ཟེར་ཡ་གི་དེ་ནས་གླང་མགོ་ཅིག་ཡོད་རེད། འོ་ནན་དི་ནི་ཟེར་ཡ་གླང་མགོ་དེ་སུ་གིས་འཕྲོག་འགྲོ་ཡ་རེད་ཟེར་ཙམ་པ་ལ། འདི་ཨ་མི་ཏི་རི་སི། ཨ་མི་ཏི་རི་སི་ཟེར་དེ་གིས་འཕྲོག་འགྲོ་བ་རེད། ད་གན་དྷི་གི་བུ་གུ་དེ་འདི་རེད། བའི་སི་ཏི་ར། བའི་སི་ཏི་ར་ཟེར་དེ་རེད། གན་དྷི་གི་བུ་བའི་སི་ཏི་ར་གི་སྐབས་ཐོག་དེ་ལ་ད་ཨ་མི་སི་ཏི་རི་ཟེར་དེ་གི་ཁོ་ལ་ད་གླང་མགོ་ཅིག་ཡོད་ས། གླང་མགོ་དེ་ནི་བ་སི་ནི་ནན་དི། བ་སི་ནི་ནན་དི་ཟེར་ཅིག་ད་ནན་ད་ཡང་ཟེར་གི་རེད་ཁོང་ཚོ། འོ་དེ་འདྲ་གི་གླང་མགོ་ཅིག་གླང་མགོ་དེ་འཕྲོག་འགྲོ་བའི་སྐབས་ཐོག་དེ་ལ་ནི་གླང་མགོ་གི་གཟུགས་པོའི་ནང་ལོགས་ནས་ཨ་ནི་ཀི་ར་ཏི་གི་རིགས་དེ་གླང་མགོ་གི་གཟུགས་པོ་ནང་ནས་བྱུང་བ་རེད། གླང་མགོ་གི་གཟུགས་པོ་ནང་ནས་བྱུང་ནས་ཁོ་རང་ཚོ་གླང་པོ་དེ་ད་རྐུ་མ་རྒྱག་གི་འགྲོ་གི་ཡོད་པའི་སྐབས་ལ་ཁོ་རང་ཚོ་དེ་ནས་གཟུགས་པོ་ནང་ནས་བྱུང་། ཁོ་རང་ཚོ་གླང་པོ་དེ་རྐུ་མ་རྒྱག་གི་མ་བཅུག་པ་དེ་ནས་ཁོང་ཚོ་དེ་ལ་སྲུང་སྐྱོབ་བྱས། འོ་དེ་འདྲ་བྱས་ནས་ད་ཁོ་རང་ཚོ་དམག་རྒྱག་པའི་སྐབས་ཐོག་དེ་ལ་རྫུ་འཕྲུལ་རྐྱང་རྐྱང་གི་དམག་རྒྱབ། འོ་དེ་འདྲ་བྱས་ནས་ནི་མི་རིགས་འདི་ད་ག་ནང་བཞིན་གྱི་བྷ་ར་ཏ་གི་སྐབས་ཐོག་དེ་ལ་གླང་མགོ་ནས་ནང་བྱུང་བ་རེད། འོ་དེ་འདྲ་ཅིག་ཡང་ད་ཅིག་འདུག་ཟེར་ཡ་དེ་ཡིན། ད་ལྟ་ཤོ་ལོ་ཀ་ཅིག་རེད་བ། འོ་དེ་ནས་ད་རྒྱལ་པོ་ནེ་པ་ལི་གི་རྒྱལ་པོ་ད་ཀི་ར་ཏི་གི་རྒྱལ་པོ་ད་ཀི་ར་ཏི་གི་རྒྱལ་པོ་14། རྒྱལ་རབས་14་པའི་སྐབས་ཐོག་དེ་ལ་ད་རྒྱལ་པོ་ཨ་ཤོ་ཀ་དེ་ཁོ་འཛམ་གླིང་གི་ས་ཕྱོགས་ག་ས་ག་ལ་ཁོ་རང་གི་འདི་བཏང་གི་ཡོད་ས་རེད་བ། འོ་དེ་བཏང་གི་ཡོད་པའི་སྐབས་ཐོག་དེ་ལ་ཆོས་ཀྱི་ཕོ་ཉ་བཏང་གི་ཡོད་པའི་སྐབས་ཐོག་དེ་ལ་ངོ་མ་ནི་འདིའི་སྔོན་ལ་རྒྱལ་པོ་13་དང་དེ་ཚོའི་སྐབས་ཐོག་དེ་ལ་ནང་ཆོས་དེ་དར་བ་ལ་དེ་ཚོས་ཁོང་ཚོ་བཀག་འགོག་བྱས་བཞག་འདུག་ད་ལྟ་ག་རེ་བྱས་ཁོ་བཀག་འགོག་བྱས་ན་རྒྱ་གར་དང་ཁོང་ཚོ་འཁྲུག་པ་བྱུང་བ་ནི་དེ་ཚོས་བཀག་འགོག་བྱུང་བའི་སྐད་ཆ་འདྲ་འདུག་དེའི་གཞུག་གུ་དེ་ལ་ད་ཨ་ཤོ་ཀ་དེ་ཁོ་བལ་ཡུལ་ལ་རྒྱལ་རབས་14་གི་སྐབས་ཐོག་དེ་ལ་ཨ་ཤོ་ཀ་དེ་ཆེད་དུ་ཁོ་བལ་ཡུལ་གྱི་ད་ལུམ་བི་ནི་ཟེར་གི་ས་ཆ་ད་ཁོ་མང་ཆེ་འགྲོ་ཡོད་ཀྱི་རེད་བ། ལུམ་བི་ནི་ལ་ཕར་ཕེབས། དེ་ལ་དེ་ནས་རྡོ་རིང་དུ་བཙུགས། དེ་ནས་ཁོ་རང་གི་དེ་ནས་བུ་མོ་དེ་ཅཱ་རུ་མ་ཏི་ཟེར་ཡ་ཅིག་ཅཱ་རུ་མ་ཏི་དེ་ནེ་པ་ལི་གི་དེ་ནས་དེ་པཱལ་ཟེར་ཡ་ཅིག་འདུག་ བདེ་དཔལ་ཟེར་གི་ད་རྒྱལ་པོ་ཡང་རྒྱལ་པོ་ཞིག་གི་ས་གནས་ཀྱི་རྒྱལ་པོ་ཞིག་གི་ཕྲུ་གུ་རེད་ཤག་ཁོ་རང་ལ་ཆང་ས་བརྒྱབ། དེ་ནས་ཁོ་རང་གཉིས་གཉེན་བསྒྲིགས། དེ་ནས་གཙུག་ལག་ཁང་ཅིག་བཞེངས། ད་དར་ཁོ་ང་རང་ཚོ་བོད་གི་འཁྲིས་དེ་ན་དེ་ནས་བྱ་བིར་ཟེར་ཡ་ཞིག་ཡོད་རེད། དེ་ལ་བྱ་བིར་ཟེར་གི་རེད་ཁོང་ཚོ། བྱ་བིར་དེ་ན་ངོ་མ་དེ་ལ་ལྷ་ཁང་ཅིག་ཡོད་རེད་ཟེར་གི་འདུག་ད་ཅཱ་རུ་མ་ཏི་ཟེར་ཡ་གི་མོ་རང་གི་རྒྱལ་པོ་ཨ་ཤོ་ཀ་གི་བུ་མོ་དེ་དེ་ལ་ཡོང་ནས་ལྷ་ཁང་ཅིག་བཞེངས་ནས་ནས་ས་ཆ་དེ་ལ་མོ་རང་གི་མིང་དེ་བཏགས་ནས། དེ་ནས་ཅཱ་རུ་མ་ཏི་གི་མིང་དེ་བཏགས་ནས་བྱ་བིར་ལབ་པ་རེད་ཟེར། ད་དེ་ལ་བོད་མཆོད་རྟེན་ནང་བཞིན་གྱི་མཆོད་རྟེན་ས་ལག་རྡོ་ལག་མཆོད་རྟེན་ཟེར་ད་མང་དུ་འདུག་ཟེར་ཡ་གི་དེ་འདྲ་གི་མཆོད་རྟེན་ཆུང་ཆུང་ཅིག་ཡོད་རེད། འོ་ས་ཆ་དེ་དེ་རེད་ཟེར་དེ་ཅི། དེ་ནས་ད་ག་རེ་ཟེར་དགོས་རེད། ད་རྒྱལ་པོ་15་དེ་དེ་ནས་ཇིང་གིར་ཟེར་ཡ་དེ་རེད། དེ་མ་གཏོགས་དེ་ནས་ད་འདི་ཀི་ར་ཏ་གི་རྒྱལ་པོ་དེ་ཚོ་གཞན་པ་དེ་ཚོ་ད་ཅིག་མིང་ཙམ་ཟིག་ཡ་ཞེ་དྲག་རེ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 ་བྱས་ནས་གསལ་པོ་ཅིག་ཁ་གསལ་པོ་ཅིག་མི་འདུག་ཞུ་ཡ་ཡིན། ད་དེ་མ་ཡིན་པའི་ནི། ད་དེ་ཚོ་མང་དྲགས་ཤག་དེ་མ་ཡིན་པའི་ནི་ཀི་ར་ཏ་ཟེར་ཙམ་པ་ལ་ཀི་ར་ཏ་གི་རིགས་དེ་ལ་ད། ར་ཡ་དང་བློན་པོ་མང་གར་ཟེར་ནས་ད་ངོ་མ་ངས་དེབ་ཀྱི་ནང་ན་ངས་ཁོང་ཚོ་གསལ་པོ་ཅིག་བྲིས་བཞག་མེད། ག་རེ་ཅིག་མ་བྲིས་པ་ཡིན་ཟེར་ཙམ་པ་ལ་ཁོ་རང་ཚོ་གི་རིགས་དེ་ངས་ཡག་པོ་ཅིག་གསལ་པོ་ཅིག་ཧ་གོ་མ་སོང་། ཁོ་རང་ཚོ་ག་བ་ནས་བྱུང་བ་ཡིན་མིན་དེ་ཧ་མ་གོ་བ་ཅིག་ངོ་མ་གི་ངས་དེབ་དེ་ནང་ན་འདིའི་སྐོར་དེ་ད་ཅིག་རོབ་ཙམ་མ་གཏོགས་གསལ་པོ་ཅིག་བྲིས་ཡོད་མ་རེད། འོ་དེ་ཅིག་དེ་ནི་ད་ཀི་ར་ཏ་གི་རྒྱུད་པ་ཟེར་ཙམ་པ་ལ་ད་ཁོ་རང་ཚོ་ཡིན་ཟེར། ཁོ་རང་ཚོ་དེ་ལ་ད་ར་ཡ་དང་ཟེར་ཡ་ཅིག་འདུག་བློན་པོ་ཟེར་ཡ་ཅིག་འདུག་མང་གར་ཟེར་ཡ་ཅིག་འདུག་ད་ནེ་པ་ལི་གི་དེང་སང་གོར་ཁ་དམག་མི་ཟེར་ཡ་ཅིག་འདུག་དེ་ཚོ་ན་མང་པོ་ཡོད་ཡ་དེ་གུ་རུང་དང་ཁོང་ཚོ་རེད། ད་མང་ཆེ་བ་ན་ངོ་མ་གོར་ཁ་དེ་ཚོ་བོད་ལ་འཁྲུག་པ་བྱེད་པའི་སྐབས་ཐོག་དེ་ལ་ད་གོར་ཁ་དམག་མི་ཟེར་ཙང་དེ་ནང་ན་གུ་རུང་ཟེར་ཡ་དེ་དང་དེ་ནས་འདི་ར་ཡ་དེ་ཚོ་ཡོད་རེད། དེ་བློན་པོའི་སྐབས་ཐོག་དེ་ཁོ་རང་ཡང་ཅིག་ལོག་རྒྱལ་སྲིད་ཀྱི་རྒྱལ་ཕྲན་འདྲ་བོ་ཅིག་བསྡད་འདུག་འོ་འདུག་སེ་བྱས་དེ་ན་འདིའི་ནང་ལོགས་ན་ད་དར་ཁོ་ན་གཞོན་གཞོན་སྐྱེས་དེ་ཚོ་དཔེ་མི་སྲིད་པའི་སེམས་ཤུགས་ཆེན་པོ་རེད། ད་འདི་ཚོ་ང་ཚོ་ཧི་མ་ལ་ཡ་གི་དེ་ནི་ག་རེ་ཟེར་བ་རེད། ཧི་མ་ལ་ཡ་མ་རེད། ང་རང་ཚོ་དེ་ནས་མོང་གོ་ལི་ཡ་གི་རིགས་ཡིན་ཟེར། ནེ་པ་ལི་གི་དེ་ནི་ཁྲིམས་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་རྒྱལ་དར་དེ་འགྲིག་གི་མི་འདུག་ཁྲིམས་དེ་འགྲིག་གི་མི་འདུག་ད་ལྟ་བར་དུ་ང་རང་ཚོ་ལ་གཉའ་གནོན་བཏང་ནས་བསྡད་དེ་ད་རྩ་བ་ཉིད་ནས་ཁྲིམས་ལ་བསྒྱུར་བཅོས་གཏོང་དགོས་པའི་དུས་ཚོད་ལ་སླེབས་ཤག་རྒྱལ་དར་དེ་བསྒྱུར་བཅོས་ལ་གཏོང་དགོས་པའི་དུས་ཚོད་སླེབས་ཤག་ད་ང་རང་ཚོ་ལ་ཐོབ་ཐང་སྤྲོད་དགོས་པའི་དུས་ཚོད་ལ་སླེབས་ཤག་ཟེར་ནས་ད་མང་པོ་ཞིག་གིས་དེ་ནས་ཅིག་ཚོགས་པ་བཙུགས། འོ་དེ་འདྲས་བྱས་ནས་དེ་ནས་སྐད་བརྒྱབ། དེ་ནས་སྐད་བརྒྱབ་ཟེར་ན་ད་ཅིག་དེའི་ཚིག་ཅིག་ཚ་ཚ་འུར་འུར་འདྲ་བྱེད་དགོས་པའི་གནས་སྟངས་དེ་འདྲས་ཅིག་རེད་ཤག་འོ་དེ་བྱས་དུས་ང་ཡང་ཁོ་རང་ཚོ་ད་ཡང་མ་དེ་ཚོ་འབྲེལ་བ་འདྲ་བོ་བྱེད་རོགས། འོ་དེ་བྱས་ནས་ནི་ངས་ཁོ་རང་ཚོ་ལ་ཅིག་སྐད་ཆ་འདྲ་བོ་བཤད་ཐུབ་ཅིག་དེ་བྱས་དུས་ངས་ཁོ་རང་ཚོ་ལ་ག་རེ་ཟེར་དགོས་ཟེར་ན་བོད་ཟེར་ཙམ་པ་ལ་ད་ཁོ་རང་ཚོ་དང་ཁོ་ན་གཞོན་མང་པོ་ཞིག་ཁས་ལེན་གི་མ་རེད། དེ་ཆབ་སྲིད་སྐད་ཆ་རེད་བ། དེ་ཆབ་སྲིད་སྒང་ནས་ལྷག་ཏུ་ཁས་ལེན་གི་མ་རེད། བོད་ཟེར་མ་ལབ་པ་ཅིག་ང་རང་ཚོ་ཚང་མ་དེ་ནི་ཧི་མ་ལ་ཡའི་མི་རིགས་རེད་ཤག་ང་རང་ཚོ་སྐད་ཡིན་དུས་ཙམ་པ་ལ་ཧི་མ་ལ་ཡའི་སྐད་རིགས་རེད་ཤག་ད་ང་རང་ཚོ་ལ་ཅིག་ཧི་མ་ལ་ཡའི་མི་རིགས་ཟེར་བྱས་ན་དེ་ཡག་པོ་འདུག་ཟེར། ངས་ཁོ་རང་ཚོ་བསམ་ཤེས་དེ་ནས་བསམ་ཚུལ་ཟེར་དགོས་ར། ད་དེ་ནས་མང་པོ་ཞིག་བཤད་མྱོང་འདུག་ཡ་ད་དེ་རིང་ཏོག་ཙམ་ཅིག་བྱུང་མ་རེད། ད་དེ་ཚོ་མང་དྲགས་ཤག